ཞོགས་པ་བདེ་ལེགས་ཚང་མ་ལོ་ལ། ཨ་ནི་གཟའ་སྤེན་པ་ཞོགས་ཀས་རེད། ཨ་ནི། Welcome back to Yaya Tibetan Vlog. ད་དེ་རིང་Saturday རེད་ཞོགས་ཀས་ར། ཨ་ནི་Saturday ཞོགས་ཀས་ལ་ད་དེ་དེ་རིང་བི་ཌིའོ་ཅིག་བཟོ་གི་ཡོད། ད་ང་ལ་Saturday Sunday མ་གཏོགས་བཟོ་ཡ་དུས་ཚོད་མི་འདུག་ད་དེ་རིང་ཨེ་འདྲའི་ད་ལྟ་གའི་པོ་རོ་གྷ་རམ་ཟེར་བ་འདི་གའི་མེད་ར། བི་ཌིའོ་ད་དེ་རིང་ག་རེ་ཐོག་ལ་ཀོན་ཊེན་འདི་ག་རེ་ཡིན་མིན་ཧ་གོ་གི་མེད་ར། ཡིན་ནའི་ད་ངས་ད་ལྟ་བི་ཌིའོ་བཟོས་བཞིན་པ་རོབ་ཙམ་ཞིག་ཨ་ནི་ག་རེ་ལབ་ན། དེ་རིང་ད་ཕལ་ཆེར་ག་རེ་བྱས་ཡིན་ལབ་ན་ང་འདི་བྱས་ཁ་ས། ནང་གི་ཁ་ལག་འདྲ་བོ་དེ་འདྲ་ཉོ་ག་འགྲོ་གི་ཡོད། ནང་གི་ཁ་ལག་འདྲ་བོ་དེ་འདྲ་ཉོ་ག་འགྲོ་གི་ཡོད། ཨ་ནི་གྷོ་སི་རི་ཡོད། ང་ཚོ་གྷོ་སི་རི་ཤོ་པིང་དེ་འདྲ་ཡོད། འོ་འདི་བྱེད་དགོས་ཡ་དེ་རིང་། གནམ་གཤིས་ཡོད་གྲང་མོ་རེད་ཤག་ད་རིང་ད་ཨ་མ་མ་གྲང་མོ་དཔེ་ད་ནེག་སི་ཝིག་ནས་གནམ་གཤིས་དཔེ་གྲང་མོ་ཆགས་ཀྱི་ལབ་སོང་། དེ་འདྲ་དཔེ་གྲང་མོ་རེད་ཤག་མཐོང་དང་ད་ཉི་མ་དེ་ཤར་ཤག་ར་ད། ཉི་མ་དེ་ཤར་ཤག་ཡིན་ནའི་དཔེ་རླུང་གྲང་མོ་རེད་ཤག་ཁོ་དཔེ་གྲང་མོ་རེད་ཤག་ད་ངེད་ཀྱི་སི་པན་འདི་ཚོ་ད་གཞི་ནས་འདྲ་བོ་ཞིག་སྐྱེས་ཡོང་འདུག་ར། མང་པོ་སྐྱེས་མི་འདུག་གང་ཞིག་མགོ་ཚོས་མ་སོང་། འདི་སི་པན་འདི་གཅིག་སྐྱེས་འདུག་དོ། འདི་གཅིག་སྐྱེས་འདུག་ར། འདི་པ་ལ་རྐང་ཁ་ཤས་ཤིག་སྐྱེས་ཤག་ར། འདི་ད་མི་འདོད། ཨེ་འདྲ་ས་འདི་ནས་ནི་འདི་བར་དུ་ལྟར་ཨེ་འདྲ་རིང་པོ་ཡོད་ར། སི་པན་ནི་རྐང་ཁ་ཤས་མ་འདུག་དེ་མེ་ཏོག་ཡོད་མང་པོ་ཐོན་ཡོད་རེད། ད་སི་པན་སྐྱེས་མི་འདུག་གང་ཞིག་ད་འདི་རྐང་གཅིག་ཤིག་ཤིག་དེ་མཐོང་སོང་། འདི་ལ་གཅིག་སྐྱེས་ཤག་དེ། ཕ་གི་ལ་གཅིག་སྐྱེས་ཤག་ཡིན་ནའི་སྐྱེས་དེ་སྐྱེས་དེ་སྐྱེས་ཀྱི་འདུག་མང་པོ་སྐྱེས་ཀྱི་འདུག་ར། ཡིན་ནའི་སྐྱེ་ཐུབ་མི་འདུག་གང་ཞིག་ང་མགོ་ཚོས་མ་སོང་ག་རེ་བྱས་ན། ད་དེ་གུ་ལབ་དེ་ད་སྙིང་རྗེ་ཡག་ཤོས་རེད་ཤག་བེ་སི་རེད་ཤག་དེ་ཁ་སང་ཚང་མ་གཏུབ་ནས་དཔེ་ཡག་པོ་མེ་ཏོག་སྐྱེས་ནས་ཚང་མ་དེ་ད་ཕ་གིའི་མེ་ཏོག་དེ་དཀར་པོ་དེ་རེད་ཤག་འདི་འདྲའི་རོབ་རེད་ཤག་གནམ་གཤིས་ཡོད་གྲང་མོ་ཤག་ད་ནང་པོ་ལ་འཛུལ་ལོ། ད་ང་ཞོགས་ཀའི་ཆུ་ཚོད་ནམ་རྒྱུན་ན་ང་སྔ་པོ་འགྲོ་འོ་ར་ལས་ཀ་ལ། ཆུ་ཚོད་5་དང་ཕྱེད་ཀ་དང་པ་གཉིད་སད་ཟེར་བ། ཨ་ནི་ང་འདི་བྱེད་དེ་ཡིན་པ་ག་ས། གཉིད་སད་ཟེར་བ། ཨ་ནི་སྔ་པོ་སྔ་པོ་ལངས་ནས་སྔ་པོ་སྔ་པོ་ལངས་ནས་ཆོ་ནི་མི་འདུག་བསམ་ཟེར་བ། ཡང་ན་འོ་འདི་བྱེད་ནས་ད་དེ་ཞིག་མ་ཕོན་འགྲོ་ད་དེ་དེ་བྱས་ར། ཨ་ནི་འདི་ནས་7་པ་ཟིན་རོས་ལ་ལངས་ཡོད་ར། ལངས་ཁྲུས་བརྒྱབ། ཨ་ནི་དེ་ཕ་ཡོན་ཆབ་དེ་ཚོ་པུ་ར་ཕུལ་ར། ཊི་ཝི་ནིའུ་སི་སྟོན་བཞག་ཡོད། ཡོན་ཆབ་དེ་ཚོ་ཕུལ། ཨ་ནི་ང་རང་ཇ་བཟོས། ཇ་ཕུལ་ཕུལ། ཇ་བཏུང་ཚང་མ་བྱས་ཚར་ཡོད་ར། ཨ་ནི་ད་ད་ལྟ་ད་ནམ་རྒྱུན་རུ་ཊིན་འདྲ་པོ་རེད་ར། ནང་ག་ཅིག་གཙང་མ་བཟོ་ཡ་དེ་ཚོ་བློ་བཟང་དང་བེ་ཀུམ་ཚང་མ་བཏང་ཚར་ཡོད་ལ་ཟེར་ར། ཨ་ནི་ང་ལས་ཀ་ནས་སླེབས་ནས་ངེད་ཀྱི་ཨན་བོག་སིང་ཆུང་ཆུང་ཅིག་བྱས་ཡོད་ར། འོ་འདི་བློ་བཟང་གིས་དེ་རིང་དགོང་དག་བླུགས་བཞག་གི་རེད། ང་རང་ག་ཅིག་བེད་རུམ་ག་ཅིག་བེད་ཤིཊ་དང་དེ་ཚོ་ཚང་མ་དང་དགོང་དག་བརྗེ་པོ་བརྒྱབ་ཚར་ཡིན་པ་ཚང་མ། བརྗེ་པོ་བརྒྱབ་ཚར་ཡིན། ད་ཅི་ང་ཌྲེ་སི་བྱས་དང་བེ་ཀུམ་དང་གཙང་མ་བཟོ་ཡ་གཅིག་པོ་བྱས་གཞན་པ་ཚང་མ་ཚར་སོང་ར། ཨ་ནི་གཞན་པ་ཁ་ཅིག་འགྲོ་གི་མེད། ཁ་ཤས་ཏོག་ཙམ་གནམ་གཤིས་སྣ་ཁུག་དེ་ཆམ་པ་རྒྱག་ར་ཏོག་ཙམ་བདེ་པོ་མི་འདུག་སི་ཊ་ཕི་ནོ་སི་བྱས། ཨ་ནི་འདི་སྣ་ཁུག་དེ་འདི་བྱས་ན་མི་འདོད། ཨ་ནི་མགོ་ན་གི་འདུག་ད་ཁ་ལག་ཉོ་ག་འགྲོ་དགོས་ཤག་ནང་གི་ཙག་ག་ཙིག་ཁ་ཤས་རྫོགས་ཤག་ར། དེ་ཚོ་ཉོ་ག་འགྲོ། ཨ་ནི་ཚུར་ནང་ལ་རང་འཇགས་སླེབས་ཡ་ཡིན། ཨ་ནི་གནམ་གཤིས་ནི་དཔེ་གྲང་མོ་འདུག་ཨ་ནི་ཕྱི་ལོགས་ཡར་མར་འགྲོ་དགོས་ཡ་གང་ཡང་མི་འདུག་ཨ་ནི་ད་ལྟ་འགྲོ་དགོས་ཡ་དེ་འདྲ་གང་ཡང་མི་འདུག་ཨ་ནི་འགྲོ་གི་མེད། ཨ་ནི་འོ་འདྲ་པོ་རེད། ཨ་ནི་གཞན་པ་ད་གང་ཡང་ལབ་ཡ་གང་ཡང་མི་འདུག་ཨ་ནི་ད་རེས་ཉིན་གུང་ག་རེ་ག་རེ་བྱེད་དགོས་མེད་དེ། ཨ་ནི་ངའི་བི་ཌིའོ་ཀོན་ཊི་ནིའུ་བཟོ་བཟོ་བྱེད་དགོས་ར། ཨ་ནི་འོ་དེ་ད་ཅི་ངས་ཁ་ལག་སོང་ཕྱི་ལོགས་འགྲོ་ཡ་ལ་གནམ་གཤིས་དེ་གྲང་མོ་བྱས་སྣ་ཁུག་དེ་དེ་བྱེད་དགོས། ད་ཁ་སང་ཉི་མ་གསུམ་བཞི་ཞིག་འགྲོ་ད་དེ་སྣ་ཁུག་ཆམ་པ་རྒྱག་རོགས་བྱས་ནས་ཆམ་པ་རྒྱག་སྣ་ཁུག་དེ་དྲི་པ་བྱས་སི་ནི་ཟིང་བྱས་ཨ་ནི་སི་ཊ་ཕི་ནོ་སི་དེ་བྱས་ཨ་ནི་དེ་ག་མགོ་ན་འདི་བྱེད་དགོས་ར། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ད་རིང་ཉིན་གུང་ག་རེ་བྱེད་འདུག་ཨ་ནི་ཀོན་ཊི་ནིའུ་བྱེད་དགོས་ར་བི་ཌིའོ། ཡ་ཡ། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་མཇལ་ཡོང་། Okay. I just did some settings for the DJI. Babes, hi Lata. 7:30 बजे स्कूल छोड़ने गया था जब उसको। Okay. School से कितने बजे वापस? हाँ। 1:30 बजे स्कूल खत्म होता है, 2 बजे तक आ जाता है। So I just want to check the image quality. Image quality check བྱེད་ར། ཨ་ལ་མི་དེ་འདི་མ་རེད། རྒྱ་གར་གྱི་ཤེབ་དེ་མ་རེད། འདི་མི་དེ། स्कूल में ཁོ་ཕི་ལིམ་པིག་ཅར་འཁྲབ་དགོས་རེད། वो उसकी एक फ्रेंड है फ्लोरेंस, वो कभी कभी स्कूल के बाद उसके घर चला ཨོ་ཧོ། ངེད་ཀྱི་འདི་ཤིང་འདི་མ་ཚར་དོ། उसकी मम्मी से पूछा तो उन्होंने बोला ཤིང་ས་འདི་རྒྱག་པ་འདི། तब मुझे थोड़ी ཡ་འགྲོ། चलो चलो། ཤོག་འདི་པོ་སི་བྱས་ནས་བཞག་ཤིག་རྗེས་ལ་ད། ནི་འདི་རང་བཞག་ཤིག་ལྡེ་མིག་དེ་སྐྱེའོ་ད། ལྡེ་མིག་ཁ་ད། ངའི་ལྡེ་མིག་ཁ་ད། ཁོ་ཚོ་ངའི་ཀེན་དེ་ཚང་མ་འདི་ནས་བླུགས་ལེན་པ། ཁྱོད་ཇ་མ་མེད་ན་བསྡད་དོ། ཨ་ལ་བསྡད་དོ་ངས། ཁ་སང་ག་པར་བཞག་ཡིན་ན་བསམས། Hi, Jeti. How are you? ཕོམ་དེ་ཡིན་ད་པ་ཤ། ཕོམ་དེ་བྱས། ཇེ་ཏི་སྐད་ག་རེ་གོ། ཇེ་ཏི་སྐད་ག་ཡི་གོ། Oh my God. Popo, sit, Popo, sit here. Okay. Anyhow, anyhow, sit here. Popo, Popo, no sit? No? Okay. ད་ལྟ་དེར་དེ་དེ་འོར་དེ་སེབ་ཊི་བཞག་ཡ་རེད། དེམ་བཞག་ང་དེ་སྐུ་དང་ལྗིད་ཁོག་ས་རེད། འོ་དེ་ཕྱི་ནས་དེ་བཞག་ཡ་རེད། བཞག་དེ་བཞག་ཡ་ལྗིད་ཁོག་ཚོགས་ད། ད་དེ་ཚོ་མ་དུམ་ཡོད་རོགས་མཐོང་འདུག་What, anyhow, what? ཁྱོད་anyhow གོ་ཉན་ལ་དེ། Popo, no sit. I'm sad. I'm very sad. Anyhow, anyhow, my sister, anyhow. I love anyhow. My jealousy, jealousy. I love anyhow. Similar, similar. Popo joke, Popo joking, okay? What are you eating? Oh, this guy. Alu, who make alu? Who make? Momo make? Momo make ར། ངས་འདི་ཀེམ་ར་འདི་སེ་ཊིང་འགྲིག་ཡིན་པ། ག་འདྲ་ཆགས་འདུག་ལྟ་བ་སོང་། འདི་ཡུ་ཊུབ་ནས་ཅེག་བྱེད་ཡིན་པ། ཨོ་ཁེ། Today we have breakfast, aloo tarkari, roti. ཨ་མ་ཕ་ལེ་མང་ལ། Aji is making phale. Aji making phale. Atta phale. Atta ཉན་པས། ཨ་ལེ། ཆ་ཆ་ག་རེ། ཆ་བེ་ཆ། ཨོ་ཁེ། བློ་བཟང་ཁ་སང་ག་ཉི་ཤུ་དེ་དེ། ངོ་དེ་ཡག་ད། ངོ་དེ་ཡང་ཡག་ད། ཧ་ལོ། ཚང་མ་ལོ་ལ་ད་དུག་ལོག་གོན་ཚར་ཡིན། ད་ད་ལྟ་ཁ་ལག་ཉོ་ག་ཅིག་འགྲོ་ཡིན་ཕྱི་ལོགས་ལ། གནམ་གཤིས་དེ་གྲང་མོ་ཡོད་ས་རང་གི། ངེད་ཀྱི་ཆམ་པ་རྒྱག་གི་འདུག་ཨ་ཡ། ཨ་ནི་ཁ་སང་ངས་དྲན་པ་འདོན་ཏེ་ཨན་བོག་སིང་ཨན་བོག་སིང་བྱས་སོང་ཨ། འོ་འདི་སུ་ཧའི་ནེག་དེ་གོན་ཡོད་དེ། ཨ་མ་ཕྱི་ལོགས་དཔེ་གྲང་མོ་རེད་ཤག་ཨ་ནི་ཧའི་ནེག་དེ་གོན་ཡོད་ཨ། ཁ་སང་གནམ་གཤིས་གྲང་མོ་འདུག་ཨ། མིད་པ་དེ་ཚོ་དེ་ཏོག་ཙམ་དྲོ་པོ་མ་བྱས་ན་མི་འདོད། ཆམ་པ་རྒྱབ་ར་སྣ་ཁུག་དེ་ཚོ་ག་དཀའ་ལས་ཡོད་རེད་ཤག་ད་དུག་ལོག་གོན་ཚར་ཡིན། ཧའི་ནེག་དེ་གོན། ཨ་ནི་ཇེ་ཀེཊ་དེ་གོན། ལེ་གིང་གོན་ཡོད། ཨ་ནི་འགྲོ་ཡིན། ད་འདི་ཉལ་ཁྲི་ཅིག་འདུག་ཨ། ཁ་སང་བློ་བཟང་གིས་ཀེ་རེག་ལིསི་ནས་ཁྱེར་ལེ་རེད། ཁྱེར་ལེ་བྱས་ནས་པུ་ར་གཙང་མ་བཟོས། ཕྱི་ཐག་བརྒྱབ། པུ་ར་གཏུབ་ཡ་དེ་ཚོ་གཏུབ། ཚང་མ་བྱས་རེད་ར། ཁ་སང་ང་འདི་ནང་ལ་ཉལ་ཁྲི་འདི་ནང་ལ་ཉལ་ཁྲི་གཅིག་དེ་བཞག་འདུག་ཨ། ཉལ་ཁྲི་གཅིག་ཕ་གིར་བཞག་གིན་ལབ་སོང་ཨ། ཨ་ནི་བློ་བཟང་གིས་ཀེ་རེག་ལིསི་ནས་རག་འདུག་མི་གཅིག་ནང་སྤོས་འགྲོ་གི་འདུག་ལབ་ཟེར། ཨ་ནི་འོ་འདི་ག་ཅིག་ཉལ་ཁྲི་ཅ་ལག་མང་པོ་སྤྲད་ཀྱི་འདུག་ལབ་ཟེར། ཨ་ནི་མདང་དགོང་བློ་བཟང་གིས་ཉལ་ཁྲི་དེ་ཁྱེར་ལེ་བཞག་ཉལ་ཁྲི་དེ་ཁྱེར་ལེ་བཞག་ཊུ་ཝིན་སའིཛ་གི་ཉལ་ཁྲི་དེ། ང་ཚོ་ཨ་ནི་ཉལ་ཁྲི་ཉོ་དགོས་མ་རེད། ཉལ་ཁྲི་ཉོ་མ་དགོས་ཅིག་སེབ་ཆགས་སོང་། ཨ་ནི་འདི་ཉལ་ཁྲི་དེ་ཨ་ནི་ང་ཚོ་ནང་ལ་བཞག་ཡ་རེད། ཕ་གིའི་ཉལ་ཁྲི་དེ་ཨེ་འདྲའི་ཉལ་ཁྲི་རེད་བ་ཞིག་འདུག་ཨ། འདི་ལ་བཞག་ཡ་རེད། དེ་ལ་བཞག་ཉལ་ཁྲི་དེ་དེ་ལ་བཞག་ན་ཨ་ནི་ང་གདན་ཅིག་བཞག་ཨ་ནི་མགྲོན་སློབ་བྱེད་པ་འོ་འདི་བཞག་ཨ་ནི་འདི་ག་དེ་དེ་ཚོ་ཚང་མ་གདན་དེ་ཚང་མ་དེ་ལ་བཞག་ཡིན། ཉལ་ཁྲི་དེ་ཐོག་ཕ་གི་བཞག་ཨ་ནི་གདན་ཅིག་ཉོས་རོགས། ཨ་ནི་དེ་གདན་གྲུབ་ཚུལ་གདན་དེ་ཨ་ནི་དེ་ཕ་གི་ལི་ཝིང་རུམ་ལ་བཏིང་ཡ་ཡིན། ཉི་མ་ཁྱོད་རང་ཚོ་ལ་ལ་དང་ལ་བཞིན་པ་རོགས་ཅིག་རེད། འོ་དེ་འདྲའི་འགྲོ་རེད། ཨ་ནི་ད་ལྟ་བློ་བཟང་ཐོག་ཁ་ལ་ཨ་ཅག་ཚོ་ལ་འགྲོ་སོང་། དཔེ་གྲང་མོ་དཔེ་རེད་ཤག་འདི་ག་ལ་ང་འདི་ཆར་པ་རྒྱག་བསྡད་འདུག་ཕྱི་ལོགས་མང་པོ་འགྲོ་ཡ་མི་འདུག་ཕྱི་ལོགས་ཏོག་ཙམ་འགྲོ་དང་ལམ་སང་ཟླ་དགུ་ག་རུ་འདུག་ཨ་ནི་ཡ་ད་ནི་ཞོགས་ཀས་བི་ཌིའོ་ཅིག་བླུགས་ཡོད། ཨན་བོག་སིང་ག་ཆུང་ཆུང་ཅིག་བླུགས་ཡོད་ར། ཨ་ནི་ཚང་མ་སྤྲོ་ཡོང་རེ་བ་ཡོད། ཨ་ནི་འོ་འདི་ལ་ཡིན། ཨ་ནི་ཡང་མུ་མཐུད་ནས་ལྟ་རོགས་གྱིས། ད་ད་ལྟ་བློ་བཟང་ལེན་ན་འགྲོ་ཡ་ཡིན་ཕྱི་ལོགས་ལ་ར། ཨ་ནི་འགྲོ་དུས་ཙམ་པ་སྟོན་དགོས་ར། ཡ་ཡ་བཱའི་བཱའི། सत श्री अकाल भाजी। सत श्री अकाल जी, क्या हाल है? एकदम सही। ཅ་ལག་ཚང་མ་ཉོས་ཚར་ཡིན་པ། ལྗིད་ཁོག་ཨོ་ཐུབ་པ། ལྗིད་ཁོག་ཨོ་ཐུབ། ད་དེ་ནི་མ་འགྲོ་དེ་དེ། བེ་ཏྲི་རྫོགས་འགྲོ་དེ་ད། Salam alaikum. Salam alaikum, brother. Brother, please, Allah, inshallah, brother. ཨ་ར་བི་ཟི་ཞིག་འགྲོ་ང་འདི། ཨ་ཅེ་ཨ་ཕོ་ཚོ་འགྲོ། ཨ་ཅེ་ཨ་ཕོ་ཚོ་ལ་འགྲོ་དང་། If not now, later, let me know. दादा किधर है? नहीं, खाने चंगा दादा। ཁོ་ཚོ་ཚོ་ཚོ། ཁོ་ལ་ནེ་མེ་ཚོ་སོང་བ་ལས་ནེ་མེ་ཚོ། སེལ་ཕི་མོལ་དེ་ག་འདྲ་སོང་། Hey Siri, stop. Okay.